ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2151 རབ་གནས་ཤིང་འབྲུག་ལོའི་བོད་ཟླ་4 པ་ས་ག་ཟླ་བའི་ཚེས་པ་29 དང་། ཕྱི་ལོ་2024 ལོའི་ཟླ་བ་6 པའི་ཚེས་5 རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་ལ། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དང་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་རྣམ་གཉིས་ཀྱི་སྲིད་དོན་ཚོགས་པར་མངའ་སྡེའི་གྲོས་ཚོགས་ཀྱི་འོས་བསྡུའི་ཁྲོད་རྒྱལ་ཁ་ཐོབ་པར་འཚམས་འདྲི་ཞུས་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བའི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཐོག་བསྐྱར་ཞིབ་ཆེད་འཛུགས་ཚོགས་ཆུང་གི་ལས་དོན་དབུ་འཛུགས་གནང་བའི་སྐོར། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ཀྱིས་བྱང་ཨ་རིའི་གྲོང་ཁྱེར་གཉིས་ནང་གི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ལེགས་གྲུབ་ཟིན་པའི་སྐོར། གནམ་བདེ་སྒོ་མོ་ཆེ་ཡི་དམར་གསོད་དོན་རྐྱེན་བྱུང་ནས་ལོ་ངོ་35 འཁོར་བའི་དུས་དྲན་སྲུང་བརྩི་ཡི་མཛད་སྒོར་ཉི་ཧོང་སྐུ་ཚབ་དོན་གཅོད་ལྷན་ཞུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་དང་། འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་ཏ་མང་གོ་ལེ་མཆོག་རྣམ་གཉིས་ཀྱི་སྲིད་དོན་ཚོགས་པར་མངའ་སྡེའི་གྲོས་ཚོགས་ཀྱི་འོས་བསྡུའི་ཁྲོད་རྒྱལ་ཁ་ཐོབ་པར་འཚམས་འདྲི་ཞུས་ཡོད་པ་རེད། འཚམས་འདྲིའི་ནང་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་མངའ་སྡེའི་གྲོས་ཚོགས་ཀྱི་འོས་བསྡུའི་ཁྲོད་རྒྱལ་ཁ་ཐོབ་པ་འདི་ནི་ཁྱབ་ཁོངས་མི་མང་གིས་བློན་ཆེན་རྣམ་གཉིས་ཀྱི་དབུ་ཁྲིད་གནང་ཕྱོགས་ལ་ཡིད་ཆེས་གནང་གི་ཡོད་པ་མཚོན་ཐུབ་ཅེས་དང་། བློན་ཆེན་རྣམ་གཉིས་ཀྱི་ཁྱབ་ཁོངས་མངའ་སྡེ་ནང་ལ་མུ་མཐུད་ཡར་རྒྱས་གོང་འཕེལ་འགྲོ་ངེས་ཡིན་པ་འཁོད་འདུག་གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐུ་ཞབས་པད་མ་མཁའ་འགྲོ་མཆོག་གིས་བོད་དང་བོད་མིར་ཤ་ཚ་རྒྱབ་སྐྱོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཞུ་བ་དེ་བོད་མི་ཚོ་ལ་སེམས་ཤུགས་སྐྱེ་བའི་རྒྱུ་ཞིག་ཆགས་ཀྱི་ཡོད་ལ། ཁྱབ་ཁོངས་མངའ་སྡེ་ནང་གི་བོད་མིའི་བདེ་དོན་སླད་ཡར་རྒྱས་ལ་ཐུགས་ཁུར་ཆེ་བཞེས་གནང་བར་བཀའ་དྲིན་ཆེ་ཞུས་འདུག་ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་འདས་ལོའི་སྤྱི་ཟླ་12 པའི་ནང་ལ་སྐུ་ཞབས་པྲེམ་སིང་ཏ་མང་མཆོག་གིས་གསོལ་འདེབས་ཞུས་པ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འབྲས་ལྗོངས་མངའ་སྡེར་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་མཛད་པའི་སྐོར་དང་འབྲེལ་སྐུ་ཞབས་ཁོང་ལ་ཐུགས་རྗེ་ལེགས་འབུལ་ཡང་ཞུས་ཡོད་པ་རེད། སྐབས་17 པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པའི་གྲོས་ཆོད་དགོངས་དོན་ལྟར། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞིར་བསྐྱར་བཅོས་ཁྲིམས་འཆར་ཐོག་ལ་བསྐྱར་ཞིབ་ནན་ཏན་གྱིས་སྒྲིག་གཞི་དེ་རང་ངམ་ནང་དོན་དེར་བསྟུན་གྱི་སྒྲིག་གཞི་ཞིག་ཟུར་དུ་གསར་བཟོ་དགོས་མིན་ཐད་ལ་སྤྱི་འཐུས་གསུམ་ལས་གྲུབ་པའི་ཆེད་འཛུགས་ཚོགས་ཆུང་ཞིག་བསྐོ་གཞག་གནང་དགོས་པ་གསལ་བ་ལྟར། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་སྤྱི་ཟླ་5 པའི་ཚེས་8 ཉིན་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་དང་སྤྱི་འཐུས་ཀརྨ་དགེ་ལེགས་ལགས། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་བཅས་བསྐོ་གཞག་གནང་བ་དང་། ཁ་སང་སྤྱི་ཟླ་6 པའི་ཚེས་4 ཉིན་ཚོགས་ཆུང་གི་ཚོགས་མི་རྣམ་པ་དངོས་སུ་ལྷན་འཛོམས་ཀྱིས་ཚོགས་ཆུང་གི་ཚོགས་གཙོར་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་དང་ཚོགས་དྲུང་དུ་སྤྱི་འཐུས་ཀརྨ་དགེ་ལེགས་ལགས་བཅས་བསྐོ་གཞག་བྱུང་འདུག་ཚོགས་ཆུང་གི་ཚོགས་མི་རྣམ་པས་ཁ་སང་རེས་གཟའ་མིག་དམར་ཉིན་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དང་མཇལ་འཕྲད་ཀྱིས་ལས་དོན་གནང་ཕྱོགས་དང་འབྲེལ་བའི་ལམ་སྟོན་ཞུས་རྗེས་ལས་དོན་དངོས་སུ་དབུ་འཛུགས་གནང་ཡོད་པ་རེད། ཚོགས་ཆུང་གི་གྲུབ་དོན་སྙན་ཐོ་དང་ཁྲིམས་འཆར་ཟིན་བྲིས་དེ་སྤྱི་ཟླ་9 པའི་ཚེས་6 འགྱངས་མེད་ཚོགས་དྲུང་ལས་ཁུངས་སུ་འབུལ་གྱི་ཡོད་པ་རེད་འདུག་ལྷོ་བྱང་ཨ་རི་ཁུལ་གྱི་བོད་མི་མང་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ཀྱིས་ཁེ་ན་ཌའི་གྲོང་ཁྱེར་ཝེན་ཀུ་ཝར་དང་ཨ་རིའི་གྲོང་ཁྱེར་སི་ཨེ་ཊལ་གཉིས་ནང་གི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ལེགས་གྲུབ་ཟིན་འདུག་དེ་ཡང་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ཀྱིས་སྤྱི་ཟླ་6 པའི་ཚེས་1 ཉིན་ཁེ་ན་ཌའི་གྲོང་ཁྱེར་ཝེན་ཀུ་ཝར་ནང་དུ་རྟེན་གཞི་བྱས་པའི་ཁྲ་འགུ་དགོན་པ་དང་རྙིང་མ་དཔལ་ཡུལ་བསམ་གཏན་འོད་གསལ་གླིང་དུ་གནས་མཇལ་དུ་ཕེབས་རྗེས་མཚན་སྒྲོག་དགོན་པའི་ཚོགས་ཁང་དུ་ས་གནས་བོད་རིགས་མང་ཚོགས་ལ་གསུང་བཤད་གནང་འདུག་གཞན་ཡང་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ཀྱིས་ས་གནས་བོད་རིགས་གཞོན་སྐྱེས་རྣམས་དང་ཐུག་འཕྲད་ཀྱིས་གསུང་བཤད་ཡང་གནང་འདུག་ཕྱི་ཚེས་2 ཉིན་ཨ་རིའི་ཝ་ཤིང་ཏོན་མངའ་སྡེའི་གྲོང་ཁྱེར་སི་ཨེ་ཊལ་དུ་ཆེད་ཕེབས་ཀྱིས་ས་གནས་བོད་རིགས་མང་ཚོགས་རྣམས་ལ་གསུང་བཤད་དང་། དེ་རྗེས་གཟའ་མཇུག་སློབ་གྲྭར་གཟིགས་སྐོར་དུ་ཕེབས་ཡོད་པ་རེད། ཐེངས་འདིའི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་སྐབས་སུ་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ཀྱིས་ས་གནས་བོད་རིགས་མང་ཚོགས་ལ་བོད་དོན་འཐབ་རྩོད་དང་སྐབས་17 པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པའི་སྐོར་ལ་གསུང་བཤད་དང་། ནང་བཞིན་ས་གནས་མང་ཚོགས་ཀྱི་དགོངས་འཆར་ཁག་ལ་གསན་བཞེས་ཡང་གནང་ཡོད་པ་རེད། ཁ་ཉིན་སྤྱི་ཟླ་6 པའི་ཚེས་3 ཉིན་ཉི་ཧོང་གྲོས་ཚོགས་སུ་རྒྱ་ནག་དང་ཉི་ཧོང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་གོ་སྒྲིག་འོག་ལ། དེ་སྔ་ཕྱི་ལོ་1989 ལོའི་ཟླ་བ་6 པའི་ཚེས་4 ཉིན་གནམ་བདེ་སྒོ་མོ་ཆེ་ཡི་དམར་གསོད་དོན་རྐྱེན་བྱུང་ནས་ལོ་ངོ་35 འཁོར་བའི་དུས་དྲན་སྲུང་བརྩི་ཞུས་འདུག་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ལྷན་ཞུགས་གནང་འདུག་ལས་རིམ་འདིའི་ཐོག་ལ་ཉི་ཧོང་གྲོས་ཚོགས་འཐུས་མི་ཟུར་པ་དང་། དཔལ་འབྱོར་ལས་དོན་གྱི་བློན་ཆེན་གཞོན་པ་ཟུར་པ་སྐུ་ཞབས་མ་ཀི་ནོ་སེ་ཤུ་ལགས་ཀྱིས་མང་གཙོའི་གལ་ཆེའི་རང་བཞིན་སྐོར་དང་འབྲེལ། རྒྱ་ནག་མི་མང་དང་རྒྱལ་སྤྱིའི་མང་གཙོ་ཚོགས་པ་རྣམས་ཆིག་སྒྲིལ་གྱིས་བཙན་གནོན་བྱེད་མཁན་གྱི་སྲིད་གཞུང་ལ་འཐབ་རྩོད་བྱས་ཏེ། རྒྱ་ནག་ལ་རང་དབང་དང་མང་གཙོ་བསྐྲུན་དགོས་པའི་རེ་སྐུལ་གནང་འདུག་གཞན་ཡང་མཛད་སྒོའི་ཐོག་ལ་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་གནམ་བདེ་སྒོ་མོ་ཆེའི་དོན་རྐྱེན་གྱི་སྐབས་དང་། དེའི་རྗེས་སུ་རྒྱ་ནག་དམར་ཤོག་ཚོགས་པའི་གདུག་རྩུབ་མྱོང་མཁན་རྣམས་ལ་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་གསོ་ཞུས་ཤིང་། ཧོང་ཀོང་བ་དང་ཐའེ་ཝན་མི་མང་ལ་གདུང་སེམས་མཉམ་སྐྱེད་ཞུས་འདུག་སྐུ་ཚབ་དོན་གཅོད་ཀྱིས་མང་གཙོ་ནི་འགྲོ་བ་མིའི་ཐོབ་ཐང་ཡིན་ལ། བོད་མི་རྣམས་ཀྱིས་རང་དབང་དང་མང་གཙོའི་དོན་དུ་རྒྱ་རིགས་མཆེད་གྲོགས་ཚོ་དང་མཉམ་དུ་འཐབ་རྩོད་བྱེད་བཞིན་ཡོད་པ་གསུང་བཤད་གནང་འདུག་མཛད་སྒོ་འདིའི་ཐོག་ལ་གསུང་བཤད་གནང་མཁན་རྣམས་ཀྱིས་རྒྱ་ནག་དམར་ཤོག་ཚོགས་པའི་དབང་སྒྱུར་འོག་གི་དྲག་གནོན་ཆེ་བའི་ཁོར་ཡུག་སྐོར་དང་། རྒྱ་ནག་དང་ཨེ་ཤི་ཡ་འཛམ་གླིང་ནང་ལ་ཞི་བདེ་དང་བརྟན་ལྷིང་ཡོང་བར་རྒྱ་ནག་མང་གཙོ་ཅན་དུ་འགྱུར་རྒྱུ་གལ་འགངས་ཆེན་པོ་ཡིན་པའི་སྐོར་ལ་གསུང་བཤད་གནང་འདུག་ མཛད་སྒོ་འདིའི་མཇུག་ཏུ་རྒྱ་ནག་དམར་ཤོག་ཚོགས་པའི་སྲིད་དབང་འོག་ལ་སྡུག་སྦྱོང་མནར་གཅོད་མྱོང་མཁན་ཚོའི་ཆེད་དུ་མར་མེའི་ཁྲོམ་སྐོར་ཡང་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་vote.asia་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།